ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ང་རང་ཚོ་བོད་མི་རིགས་ད་ཅིག་གི་རྒྱ་གར་ནང་ལ་བཞུགས་མཁན་ཡིན་ན་རེད། ད་ག་ནང་བཞིན་གྱི་ཕྱི་རྒྱལ་ལ་བཞུགས་མཁན་ཡིན་ན་རེད། ཆ་ཚང་ལ་འབྲེལ་བ་ཆགས་འགྲོ་གི་འདུག་རོ། སོང་ཙང་ངའི་བརྙན་ཐུང་མགོ་ནས་གཞུག་བར་དུ་ཡིན་གཅིག་མིན་གཅིག་གསན་རོགས་བྱེད་རོ། སོང་ཙང་ཅིག་གི་རེད། ད་ལྟའི་ཆ་ལ་ཚང་མ་སོ་སོ་སོ་ཅིག་གི་མི་ཚེའི་ནང་ལོགས་ཀྱི་ཟང་ཟིང་ནང་ལོགས་ལ་ཐིམ་བསྡད་ཡོད་རེད་དེ། ཡིན་ནའི་ལས་དུས་ཚོད་ཏོག་ཙམ་བཏོན་བྱས་ནས་རོ། ཨ་ནི་ང་རང་ཚོ་དེ་རིང་ངེད་ཀྱི་སྡིངས་ཆ་འདི་བེད་སྤྱོད་བྱས་ནས་བྱེད་སྒོ་བྱེད་མཁན་འདི་ད་ལྟ་གཞོན་ནུ། ང་རང་ཚོ་གཞོན་ནུ་ཆགས་འགྲོ་གི་རེད། ད་གཞོན་ནུ་འདི་རྣམ་པ་ཚོ་ཚང་མས་ཀྱི་མཁྱེན་གསལ་ལྟར་ང་རང་ཚོ་སྤྱི་ཚོགས་ནང་ལོགས་ནས་ད་ཚོགས་པ་ལབ་ནས་མི་འདུག་ཅིག་གི་གཟེངས་སུ་ཐོན་པ་ལབ་ནས་མི་འདུག་ཅིག་གི་ག་དུས་ཡིན་ན་ཡང་དཀའ་ངལ་ཆེ་འབྲིང་ཆུང་གསུམ་ག་རེ་འཕྲད་པ་ཡིན་ན་ཡང་གཞོན་ནུ་ལབ་འདི་ཅིག་ང་རང་ཚོ་ཚང་མ་མིག་དཔེ་ལྟ་འོས་པའི་ཚོགས་པ་ཅིག་ཆགས་འགྲོ་གི་རེད། སོང་ཙང་ད་ལན་གཞོན་ནུ་གི་དམིགས་བསལ་གྱི་ད་ལྟ་ལས་གཞི་རྒྱ་ཆེན་པོ་ཅིག་ཁོ་རང་ཚོས་ཀྱི་གྲ་སྒྲིག་བྱས་འདུག་རོ། དེ་སྤྱིར་བཏང་ད་ལྟ་ངེད་ཀྱིས་ངོ་སྤྲོད་ཞུ་བ་བྱས། ཨ་ནི་ད་ལྟ་རྒྱས་པ་འདི་ད་ལྟ་དབུས་གཞོན་ནུའི་ཚོགས་གཙོ་མགོན་པོ་ལགས་ཀྱིས་ཨ་ནི་འདུག་བྱས་ནས་འདི་ནང་ལོགས་ལ་ཞུ་གི་རེད། སོང་ཙང་ངེད་ཀྱིས་འདུག་བྱས་ནས་མར་གསལ་བསྒྲགས་བྱས་ཆེད་རོ། ཨ་ནི་ག་དུས་འགོ་བཙུགས་ཀྱི་ཡོད་མེད་རོ། ཨ་ནི་དགོས་པ་རྒྱུ་མཚན་འདི་ག་རེ་ག་རེ་གི་ཆེད་དུ་ལ་ཁོང་ཚོ་གི་ལས་གཞི་འདི་སྤེལ་གྱི་ཡོད་མེད་འདི་ཆ་ཚང་ད་ལྟ་མགོན་པོ་ལགས་ཀྱིས་མཐའ་མ་འདི་ལ་གསུང་གི་རེད་ར། སོང་ཙང་ངེད་ཀྱིས་ག་རེ་ལབ་ཡིན་ལབ་ན། ཁོ་རང་ཚོ་ད་ལན་ད་ལྟ་སྐོར་སྐྱོད་འདི་སྦག་སྦག་རེད་ཤག་རོ། སོང་ཙང་སྦག་སྦག་ལྟ་མཁན་ཅིག་གི་རང་ཚོ་གི་བོད་པའི་ནང་ལོགས་ལ་སྦག་སྦག་ལྟ་མཁན་ད་ཧང་སང་མང་པོ་ཡོད་རོ། སྦག་སྦག་ཅིག་གི་སྦག་སྦག་ལ་དབྱིངས་ཡོད་མཁན་མང་པོ་ཡོད་རེད། ང་རང་འདྲ་བོ་ཆ་བཞག་ན་སྦག་སྦག་ལ་དོ་སྣང་དང་སྦག་སྦག་ལ་དབྱིངས་ཡོད་རོ། ཨ་ནི་ད་ནང་བཞིན་གྱི་ང་དང་ང་ནང་བཞིན་གྱི་ཡང་བོད་པ་མང་པོ་ཡོད་ཀྱི་རེད་རོ། སོང་ཙང་གཞིས་ཆགས་ག་བ་ག་ས་ན་ཡོད་ཀྱི་རེད་ཡོ། སོང་ཙང་ད་སྐད་ཆ་མང་པོ་ཕར་མ་འཕྲོས་པ་བྱས། ལས་གཞི་འདི་ག་རེ་འདུག་ལབ། ཁོ་རང་ཚོ་ད་ལན་སྤྱི་ཟླ་11གི་ཚེས་22ལ་ཨ་ནི་སྦག་སྦག་སྐོར་སྐྱོད་རོ། སྦག་སྦག་འདུག་ཟེར་ནས་བཏང་བྱས་ནས་ཨ་ནི་འདུག་བྱས་ནས་སྐོར་ར་རྒྱག་ད་ག་བ་ལ་འགྲོ་ཡ་རེད་ཤག་སྔས་མ་ལོ་ཁ་ཤས་ཅིག་སྔོན་ལ་ཁོང་ཚོ་གིས་ད་ལྟ་སྦག་སྦག་སྐོར་སྐྱོད་སྦེང་ལོར་ནས་བྱས་ནས་ལྡི་ལི་བར་དུ་ཅིག་བྱས་རེད་རོ། ད་ད་ལན་ཁོ་རང་ཚོ་གིས་ད་ལྟ་མོན་རྟ་དབང་ནས་འགོ་བཙུགས་རེད། ད་ང་ཚོ་གི་རྒྱ་གར་གྱི་ས་བཀྲ་ཡོད་རོ། ས་བཀྲ་རྣམ་པ་ཚོ་བལྟས་ཟེར་བ་ན་རྒྱ་གར་གྱི་ས་བཀྲ་གི་ཟུར་ཟུར་དེ་ཅིག་ཡོད་རོ། ང་ཚོ་གི་ད་ལྟ་བོད་དང་ས་མཚམས་ཅིག་ཡོད་ཁེ་གོ་རོ། དེ་ནས་འདུག་བྱས་ནས་སྐོར་སྐྱོད་བྱས་ནས་འདུག་བྱས་ནས་འགྲོ་ཡ་རེད། ད་ད་ལན་འདི་ལ་དངོས་གནས་ཁོ་རང་ཚོ་གི་སྐོར་སྐྱོད་ཧང་སང་དུས་ཚོད་རིང་པོ་ཅིག་རེད་ཤག་རོ། སོང་ཙང་ངས་ད་རིང་གི་བརྙན་ཐུང་བཟོ་དགོས་རྒྱུ་མཚན་ཅིག་རྣམ་པ་ཚོ་ལ་གོ་བརྡ་མར་སྤྲད་ཆེད་རོ། སྤྱི་ཟླ་11གི་ཚེས་22ལ་འདུག་བྱས་ནས་རེད་ཤག་རོ། ལས་གཞི་འདི་རེད་ཤག་རྣམ་པ་ཚོ་འདིའི་སྒང་ལ་ཅིག་གི་ལས་གཞི་འདིའི་སྒང་ལ་ད་དུང་མང་ང་ཅིག་མགོ་ཚོས་ཡིན་ནི་རེད། ཅིག་འཛུལ་ཞུགས་བྱེད་ཡིན་པ་ནི་ངས་དེ་བཞག་དགོས་རོ། ཁོ་རང་ཚོ་འབྲེལ་གཏུག་གི་ཁ་པར་ཨང་གྲངས་རེད། ད་ག་ནང་བཞིན་སུ་ལ་འབྲེལ་བ་བྱེད་དགོས་མིན་ངས་ཆ་ཚང་ཅིག་བཞག་ཡོང་རོ། འདི་ལ་ཐད་ཀར་འབྲེལ་བ་བྱེད་རོགས་བྱེད་རོ། མཉམ་དུ་ད་ལས་གཞི་འདི་ལྟ་བ་ན་དཔེ་རྒྱ་ཆེན་པོ་རེད་རོ། ལས་གཞི་རྒྱ་ཆེན་པོ་ཡིན་དུས་སྐབས་སུ་ལ་ནི་ང་རང་ཚོ་ཚང་མ་གི་མི་མང་གི་སོ་སོ་གཟུགས་པོ་ཕར་ལ་མ་སླེབས་པ་ཡིན་ནའི་ར། དེང་སང་གི་དུས་ཚོད་ལ་དྲ་རྒྱ་གི་དུས་ཚོད་ཡིན་དུས་སྐབས་སུ་ལ་དྲ་རྒྱ་ཐོག་ནས་ཕར་ཁྱབ་བསྒྲགས་བྱེད་ཡ་རེད། ད་ག་ནང་བཞིན་གྱི་ཅིག་གི་རྒྱབ་སྐྱོར་གྱི་མཚོན་དོན་མང་པོ་ཡོད་རེད་བསམ་གྱི་འདུག་རོ། མཉམ་དུ་རྣམ་པ་ཚོ་ཡང་ཅིག་ཁོ་རང་ཚོ་ལ་ད་ལྟ་ལས་གཞི་འདི་འདྲ་བོ་ཆ་བཞག་ན་ཟླ་བ་གཉིས་ཀྱི་ལས་གཞི་ཡིན་དུས་སྐབས་སུ་ལ་དེ་ལ་དངུལ་གྱི་ཐོག་ནས་ཡང་ཅིག་ག་ལ་གང་འཚམ་གྱི་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་རེད་བ། སོང་ཙང་རྣམ་པ་ཚོ་ངོས་ནས་ཡང་སོ་སོ་གི་གཏོང་མིན་ཙམ་གྱི་ད་ཅིག་གི་ཞལ་འདེབས་ཡིན་ན་རེད། སོ་སོ་གི་ཅིག་གི་ད་ལྟ་འདི་སྐོར་སྐྱོད་འདི་ཁོ་རང་ཚོ་ཆེད་དུ་ཆགས་ཀྱི་ཡོད་མ་རེད། ང་རང་ཚོ་ཚང་མའི་ཆེད་དུ་ཆགས་ཀྱི་ཡོད་རེད་བ། བོད་རྒྱལ་ཁབ་ཀྱི་ཆེད་དུ་ཆགས་ཀྱི་ཡོད་རེད། རྒྱ་མི་གིས་རྒྱ་ནག་གཞུང་གིས་བོད་ཀྱི་ནང་ལོགས་ལ་ད་ལྟའི་ཆ་ལ་ག་རེ་རྩ་མེད་བཏང་གི་ཡོད་མ། མི་རིགས་རྩ་མེད་བཏང་གི་ཡོད་པ། ང་རང་ཚོའི་གི་དཔེ་ཁོ་ར་རྩ་བ་ནས་ཁོ་ར་ང་ཚོའི་གི་བོད་མི་རིགས་དེ་མེད་པ་བཟོ་གི་ཡོད། ཁོ་རང་ཚོས་འདི་དྲིལ་བསྒྲགས་བྱེད་ཡ་དང་མཉམ་དུ་ད་ག་ནང་བཞིན་གྱི་ང་ཚོ་གི་ཁོར་ཡུག་དང་ད་ཅིག་འདི་ཆ་ཚང་ཅིག་དཔེ་རྩ་མེད་ཁོ་ར་བཏང་། ཁོར་ཡུག་རྩ་མེད་བཏང་བ་ན་མ་འོངས་པ་ང་ཚོའི་གི་ཉེ་འགྲམ་ལ་ཡོད་པའི་ཨ་ནི་རྒྱལ་ཁབ་དེ་ཚོ་ལ་གནོད་ག་རེ་ཅིག་སྐྱེལ་སྲིད་ཀྱི་ཡོད་པ་དེ་ཆ་ཚང་ཅིག་དྲིལ་བསྒྲགས་བྱེད་ཡ་རེད་ཤག་རོ། སོང་ཙང་འདི་དྲིལ་བསྒྲགས་འདི་ད་ལན་འདི་དྲིལ་བསྒྲགས་འདི་ཤུགས་ཆེན་པོ་ཆགས་ཡ་རེད་ཤག་ཨ་ནི་ཁོ་རང་ཚོ་གི་འཆར་གཞི་རབ་དང་རིམ་པ་མང་པོ་འདུག་རོ། ཁྱོན་མངའ་སྡེ་ག་ཚོད་རེད་ཤག་ལབ་ན་ཁོང་ཚོ་ལ་ཁྱོན་མངའ་སྡེ་20ལྷག་ཅིག་འདུག་བྱས་ནས་སྐོར་ར་རྒྱག་ཡ་རེད་ཤག་ད་དཔེ་ཆེན་པོ་རེད། འདི་སོང་ཙང་སྤྱིར་བཏང་ཁོ་རང་ཚོ་ལ་དངུལ་ཅིག་གི་ཅིག་བ་ཇེཊ་འདྲ་བོ་ད་ཡོད་ཀྱི་རེད་དེ། ཡིན་ནའི་ལས་ད་ལྟའི་ལས་གཞི་དེ་ལ་རྣམ་པ་ཚོ་རྒྱབ་སྐྱོར་བྱེད་ཀྱི་འདོད་པ་ཡོད་པ་ཡིན་ན། ཐད་ཀར་ཁོ་རང་ཚོ་ལ་འབྲེལ་བ་བྱེད་རོགས་བྱེད་རོགས། ཨ་ནི་ཞལ་འདེབས་ཡིན་ན་རེད། སོ་སོ་ངོས་ནས་ཨོ་ང་རང་གི་གཟུགས་པོ་དང་བཅོས་ཐུབ་མ་སོང་། ཡིན་ནའི་ལས་ང་རང་དངུལ་གྱི་ཐོག་ནས་ཁོ་རང་ཚོ་ལ་ཅིག་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ཡ་རོ། ད་ག་ནང་བཞིན་གྱི་འདི་གཅིག་པོ་མ་ཡིན་པ་ཨོ་དངུལ་བྱེད་མ་ཐུབ་ན་ཨོ་དེང་སང་སྤྱི་ཚོགས་ཀྱི་དྲ་རྒྱ་ཡིན་དུས་སྐབས་སུ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཕར་ཤེར་བྱེད་ཡ་རོ། ལས་འགུལ་དེ་འདྲའི་རིགས་ལ་ང་ཚོ་གི་ཅིག་གི་འབུད་རྒྱག་བཏང་ཡ་དང་དེ་འདྲའི་ལས་འགུལ་དེ་འདྲའི་རིགས་ལ་ང་ཚོ་གི་ཅིག་གི་སེམས་ཤུགས་སྤར་བྱས་ནས་རོ། ཅིག་གི་དྲ་རྒྱའི་ཐོག་ལ་བརྒྱུད་སྐུར་བྱེད་དགོས་རེད་མ་གཏོགས། གཞན་མའི་ཅིག་གི་ཕར་རྙོག་དྲ་བསླངས་ཚུར་རྙོག་དྲ་བསླངས་ཅིག་སྐད་ཆ་འདྲ་མི་འདྲ་བཤད་བསྡད་ཡོད་ད་འདི་ཚོ་ཕྱོགས་སུ་ཁེལ་ཡོད་མ་རེད་རོ། འདི་ལ་ངས་འདི་ལབ་དགོས་བསམ་སོང་རོ། ཨ་ནི་འགོ་བཙུགས་ས་འདི་རྟ་དབང་ནས་རེད་འདུག་ད་སོང་ཙང་རྟ་དབང་ནས་བྱས་ནས་ཨ་ནི་ཁོ་རང་རྒྱ་གར་གྱི་ས་བཀྲ་ནང་ལོགས་གཟིགས་པ་ན་འདུག་ཟུར་ཆ་ཚང་ཅིག་སྐོར་ར་བརྒྱབ་ནས་འདུག་ཕྱིན་འགྲོ་གི་འདུག་རོ། འོ་འདི་གཙོ་བོ་བྱས་རོ། ཨ་ནི། དེ་རིང་གི་ངའི་བརྙན་ཐུང་འདི་གི་ནང་དོན་གཙོ་བོ་འདི་ད་ག་རང་ཡིན། འདི་གསལ་བསྒྲགས་བྱེད་ཡ་ད་རོ། སྤྱི་ཟླ་11གི་ཚེས་22ལ་ཁོ་རང་ཚོ་གི་འགོ་བཙུགས་ཡ་རེད་ཤག་རོ། འདི་ཡིན་དུས་སྐབས་སུ་ལ་རྣམ་པ་ཚོ་ངོས་ནས་ཡང་འདི་གི་ནང་ལོགས་ལ་འཛུལ་ཡས་ཀྱི་འདོད་པ་ཡོད་པ་དང་ཅིག་འཛུལ་ཡས་ཅིག་གི་འཆར་གཞི་ཡོད་པ་ཡིན་ན་ཐད་ཀར་ཁོ་རང་ཚོ་ལ་འབྲེལ་བ་བྱེད་རོགས་གནང་ལབ་ནས་ཞུ་ཡ་ཡིན་རོ། འདི་བྱས་ཨ་ནི་གཉིས་པ་འདི་ལ་ག་རེ་ལབ་དགོས་བསམ་སོང་ཙང་ད་ང་རང་ཚོ་དེང་སང་དྲ་རྒྱ་གི་དུས་ཚོད་ཡིན་དུས་སྐབས་སུ་ལ་ཅིག་གི་ག་དུས་ཡིན་ན་ཡང་། ཕར་སྐྱོན་དང་ཚུར་སྐྱོན་དང་། ཁོ་གིས་ག་རེ་བྱེད་ཀྱི་འདུག་ཁོ་གི་སྐྱོན་ག་རེ་རེད་ཤག་མོ་གི་སྐྱོན་ག་རེ་རེད་ཤག་འདི་ཚོ་བཤད་བསྡད་ན་ཕྱོགས་སུ་ཁེལ་ཡོད་མ་རེད། ཅིག་གི་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ཡ་དེ་འདྲ་ཁེལ་ཡོད་མ་རེད། འདི་ལས་ག་རེ་ཕན་ཐོགས་རེད་རོ། དེ་འདྲའི་གི་ལས་རིམ་དང་ཅིག་གི་དེ་འདྲའི་གི་ཅིག་གི་ལས་གཞི་དེ་འདྲ་སྤེལ་དུས་སྐབས་སུ་དེ་ཚོ་ལ་རྒྱབ་སྐྱོར་བྱེད་རོ། དེ་ཚོ་ལ་འབུད་རྒྱག་བཏང་། དེ་ཚོ་ལ་དྲིལ་བསྒྲགས་བྱེད། དེ་ངས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རོ། སོང་ཙང་ཆོ་ཡོད་ལ་མེད་ལ་འདྲ་མི་འདྲ་བཤད་བསྡད་ན་ཕན་ཐོགས་ཡ་ཚབ་ལ་གནོད་ཀྱི་ཡིན་རོ་སྤྱི་ཚོགས་ནང་ལོགས་ལ། འདི་ངེད་ཀྱི་ད་རིང་གི་ལབ་དགོས་བསམ་སོང་རོ། ང་ཚོ་གི་ཅིག་གི་གདོང་པ་ཐུག་ནས་རོ། ང་རང་ཚོ་ཕར་ཚུར་རྙོག་དྲ་བསླངས་ཏེ་སྐད་ཆ་བཤད་དེ་འདི་ཕྱོགས་སུ་ཁེལ་ཡོད་མ་རེད། ད་ལྟ་དུས་ཚོད་འདི་དེ་འདྲ་བྱེད་དགོས་དུས་ཚོད་ཁོ་རང་མ་རེད། ཁོ་ཡ་གཅིག་བྱེད་ཀྱི་འདུག་ཁོ་ཡ་གཅིག་བྱེད་ཀྱི་མི་འདུག་ཁོ་ཡ་གཉིས་བྱེད་ཀྱི་མི་འདུག་ཁོ་ཡ་གསུམ་བྱེད་ཀྱི་མི་འདུག་དེ་ཏིས་ཅིག་ཕར་ཟུར་ལ་བཞག་བྱས་ནས་རོ། ང་རང་ཚོ་སོ་སོ་གིས་ག་རེ་བྱེད་ཐུབ་ས་རེད་རོ། སོ་སོ་གིས་ག་རེ་བྱེད་ཐུབ་ས་རེད། སོ་སོ་གིས་ག་རེ་ཞབས་ཕྱི་ཞུ་ཐུབ་ས་རེད། དེ་དྲི་བ་བཀོད་དགོས་རེད་མ་གཏོགས། མཛུ་གུ་བཙུགས་ཏེ་མཛུ་གུ་ཕར་གཅིག་བཙུགས་དང་མཛུ་གུ་གསུམ་བཞི་སོ་སོ་ཚུར་བཙུགས་དགོས་རེད་ད་རོ། འདི་གཟབ་གཟབ་བྱེད་རོགས་བྱེད་རོ། འདི་ཕན་ཐོགས་ཡ་གང་ཡང་མི་འདུག་རོ། ངས་འོ་འདི་ལབ་དགོས་བསམ་སོང་། ང་ཚོ་གི་དགྲ་བོ་འདི་རྒྱ་དམར་རེད། རྒྱ་དམར་གཞུང་རེད། ང་ཚོའི་དགྲ་བོ་འདི་ང་རང་ཚོ་ནང་ཁུལ་ལ་ཚུར་པེག་པེག་པེག་གཉིས་གཉིས་གསུམ་གསུམ་ལབ་བསྡད་ན་ཕར་གད་མོ་ཤོར་དགོས་རེད་རོ། འདི་ཡིན་དུས་སྐབས་སུ་ལ་གཟབ་གཟབ་གནང་རོགས་བྱེད་རོགས་རྣམ་པ་ཚོ། ང་འདི་ག་ལ་ཞེ་དྲག་ཞེ་དྲག་ད་ལབ་གི་མེད་རོ། ད་མཚམས་མཚམས་འདི་འདྲའི་སྤྱི་ཚོགས་དྲ་རྒྱ་ནང་ལ་མཐོང་བསྡད་ཀྱི་འདུག་ཨ། ཏོག་ཙམ་ཐབས་སྐྱོ་པོ་རེད་བསམ་གྱི་འདུག་རོ། གཞན་པ་ད་དམིགས་བསལ་གང་ཡང་ལབ་ཡ་མེད་རོ། གཙོ་བོ་འདི་ད་ལན་གྱི་ད་ལྟ་ལས་གཞི་འདི་གཞོན་ནུ་གི་སྦག་སྦག་སྐོར་སྐྱོད་འདི་ལ་རྣམ་པ་ཚོ་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། འདི་གི་རྗེས་ལ་ད་ལྟ་མགོན་པོ་ལགས་ཀྱིས་ཨ་ནི་ལས་གཞི་འདི་ག་དུས་འགོ་བཙུགས་ཀྱི་རེད། ལས་གཞི་འདི་ཅིག་གི་བརྩམས་དགོས་པའི་དགོས་པ་རྒྱུ་མཚན་དགོས་དམིགས་འདི་ཆ་ཚང་ཅིག་གསལ་ཐག་ཆོད་ཅིག་འདུག་བྱས་ནས་མཐའ་མ་འདི་ལ་ཁོ་རང་གིས་གསུང་གི་རེད། རྣམ་པ་ཚོ་ཡིན་གཅིག་མིན་གཅིག་གསན་རོགས་བྱེད་རོགས། ད་ག་རང་ཡིན་རོགས། ཨ་ནི་གཙོ་བོ་འདི་ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་ཡ་ད་རོགས། ཅིག་གི་ག་ལབ་དགོས་རེད། ང་ཚོ་གི་གདོང་པ་ཕར་གཏུགས་ནས་འཛིང་ས་འདི་དགྲ་བོ་རྒྱ་དམར་རེད། ད་ང་རང་ཚོ་ནང་ལོགས་ལ་ཕར་ཚུར་ཅིག་མ་བྱེད་རོགས་གནང་ལབ་འདི་ངས་འབོད་སྐུལ་ཞུ་ཡ་ཡིན་རོགས། འོ་འདི་ལབ་དགོས་བསམས། ད་ག་རང་ཡིན། རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ། འདི་གི་རྗེས་ལ་བརྙན་ཐུང་འདི་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད། ལགས་སོ། རྒྱལ་པོ་པྲོ་ཌག་ཤན་གྱི་ཡུ་ཊུབ་ཆེ་ནལ་བརྒྱུད་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གལ་ཆེའི་གསལ་བསྒྲགས་ཞུ་ཡས་ལ། ད་ལྟ་ཡོང་རྒྱུའི་ཕྱི་ཟླ་11གི་ཚེས་22ནས་དབུ་བཙུགས་པའི་ཐོག་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་གར་རྒྱལ་ཡོངས་ཀྱི་གང་ཅིའི་བོད་དོན་དྲིལ་བསྒྲགས་དང་འབྲེལ་བའི་གཞི་རྒྱ་ཆེ་བའི་སྦག་སྦག་སྐོར་སྐྱོད་ཀྱི་ལས་རིམ་ཅིག་གོ་སྒྲིག་ཞུ་གི་ཡོད། དེ་ཡང་ད་ལྟ་ཡོང་རྒྱུའི་ཕྱི་ཟླ་11གི་ཚེས་22ནས་འཕགས་བོད་གཉིས་ཀྱི་ས་མཚམས་མོན་གྱི་རྒྱལ་ས་རྟ་དབང་ནས་དབུ་འཛུགས་ཀྱི་ཐོག་ནས་ཡོང་རྒྱུའི་ཟླ་བ་གཉིས་ཀྱི་རིང་ལ། རྒྱ་གར་གྱི་མངའ་སྡེ་ཁག་19དང་དབུས་ཀྱི་སྟངས་འཛིན་འོག་ལ་ཡོད་པའི་མངའ་སྡེ་ཁག་གཅིག་ཁྱོན་བསྡོམས་པའི་གི་མངའ་སྡེ་20དང་། སྤྱི་ལེ་ལ་བརྩིས་པ་ཡིན་པ་ཡིན་ན་སྤྱི་ལེ་15000ལས་མང་བའི་གི་གང་ཅིའི་ས་ཚིགས་ཚང་མའི་ནང་ལོགས་ལ་ང་ཚོས་སྐོར་སྐྱོད་བྱེད་བྱེད་ནས། གཙོ་བོ་འདི་ད་ལྟའི་ཆ་ལ་བོད་ཀྱི་ནང་ལོགས་ལ་དགྲ་བོ་རྒྱ་དམར་གཞུང་གི་ཐོག་ནས་མི་རིགས་རྩ་མེད་བཟོ་ཡས་ཀྱི་སྲིད་བྱུས་འདི་འཕྲལ་དུ་མཚམས་འཇོག་དགོས་ཀྱི་ཡོད་པ་དང་། གནད་དོན་འདི་ལ་རྒྱལ་སྤྱིའི་གི་ཚོགས་སྡེ་ཁག་དང་རྒྱལ་ཁབ་ཚང་མས་ཀྱིས་དོ་སྣང་བྱས་པའི་ཐོག་ནས་ཀྱིས་ཨ་ནི་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དགོས་ཀྱི་ཡོད་ཟེར་གྱི་དགོས་འདུན་དང་པོ་དེ་ཆགས་བསྡད་ཀྱི་ཡོད། དགོས་འདུན་དོན་ཚན་གཉིས་པ་དེ་རྒྱ་གར་གཞུང་མང་གཉིས་ཀྱི་ཐོག་ནས་བོད་དོན་འཐབ་རྩོད་ཀྱི་ཐོག་ལ་ད་ལྟ་བར་དུ་རྒྱབ་སྐྱོར་གནང་བ་དེ་ལ་ང་ཚོའི་ངོས་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡས་གཅིག་དང་། གཉིས་ཐད་ནས་རྒྱ་གར་གཞུང་གི་ཐོག་ནས་ལོ་རྒྱུས་ཀྱི་ཐོག་ནས་ཀྱི་བོད་རང་བཙན་དེ་ལ་རྒྱབ་སྐྱོར་གནང་ཡས་གནང་རོགས་གྱིས་ཟེར་ཡས་དེ་དགོས་འདུན་དོན་ཚན་གཉིས་པ་དེ་ཆགས་བསྡད་ཡོད། དགོས་འདུན་དོན་ཚན་གསུམ་པ་དེ་དགྲ་བོ་རྒྱ་དམར་གཞུང་གིས་འཛུགས་སྐྲུན་དང་ཡར་རྒྱས་ཁ་ལ་འཁྱེར་བྱས་བྱས་ནས་བོད་ཀྱི་སྣོད་བཅུད་གཉིས་ལ་ལྷག་དོན་དུ་ཡང་ད་རིང་ཁ་སང་གཏེར་ཁ་སྔོག་འདོན་རེད། ཨ་ནི་གཅིག་ཆུ་ནག་ འགྲན་བསྡུར་རེད། ད་ག་ནང་བཞིན་ཆུ་རགས་རྒྱག་ཡག་སོགས་ཀྱི་ལས་གཞིའི་ཐོག་ནས་བོད་ཀྱི་མཐོ་སྒང་གི་གནས་གསུམ་པའི་ནང་ལོགས་ལ་ཁོར་ཡུག་འབག་བཙོག་གིས་འཛམ་གླིང་གོ་ལ་སྤྱི་ཡོངས་ལ་གྱོང་གུན་ཆེན་པོ་ཐེབས་ཡས་ཀྱི་གང་ཅི་ལས་གཞི་ཞིག་འགྲོ་དང་འགྲོ་མུས་ཡིན་དུས་ཙམ་པ་ལ། འདི་ཚང་མ་ལོ་ཁོར་ཡུག་འབག་བཙོག་དང་འབྲེལ་བའི་ཁོར་ཡུག་གནད་དོན་འདི་འཕྲལ་དུ་མཚམས་འཇོག་དགོས་ཀྱི་ཡོད་པ་དང་། རྒྱལ་སྤྱིའི་ཐོག་ནས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་རྒྱབ་སྐྱོར་གནང་དགོས་ཀྱི་ཡོད་པ་འདིའི་ཐོག་ལ་ང་ཚོ་དགོས་འདུན་བྱས་བྱས་ནས། དགོས་འདུན་དོན་ཚན་གསུམ་གཞི་བཞག་གི་ཐོག་ནས་ཀྱི་ད་རེས་ང་ཚོ་གཞི་རྒྱ་ཆེ་བའི་གི་ལས་འགུལ་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ལས་འགུལ་འདི་ལ་བོད་རིགས་མང་ཚོགས་རེད། བོད་དོན་རྒྱབ་སྐྱོར་བ་རེད། ལྷག་པར་དུ་ཡང་ད་གང་ཅི་ལམ་ཁར་བསྐྱོད་པའི་སྐབས་ལ་རྒྱ་གར་མང་ཚོགས་ཚང་མས་ཀྱི་དེ་སྔ་ནང་བཞིན་བྱས་ཤིག་གང་ཅི་སྣེ་ལེན་དང་རྒྱབ་སྐྱོར་ཡོང་ཡ་ལ་ང་ཚོའི་ངོས་ནས་ཀྱི་ཡིད་ཆེས་དང་རེ་བ་ཞུས་བསྡད་ཡོད། གཉིས་ཐད་ནས་ད་རིང་གི་ལས་རིམ་འདིའི་བརྒྱུད་ནས་ང་ཚོའི་ངོས་ནས་ཀྱི་ས་ཚིགས་ཚང་མའི་ནང་ལོགས་ལ་དྲིལ་བསྒྲགས་རྒྱ་ཆེན་པོ་གཅིག་དང་། ད་ག་ནང་བཞིན་གྱི་ཁུངས་སོ་སོས་ཀྱི་རྒྱ་གར་གནད་ཡོད་མི་སྣ་ལ་མཇལ་བཅར་ཞུས་བྱས་ནས་ཨ་ནི་བོད་དོན་ཅིག་ཞུ་གཏུག་དང་དྲིལ་བསྒྲགས་དེ་འདྲ་ཡོང་ཡ་ལ་ང་ཚོའི་ངོས་ནས་ཀྱི་ཨ་ནི་འཆར་གཞི་ད་ག་ནང་བཞིན་ལས་དོན་གོ་སྒྲིག་ཞུ་བཞིན་ཡོད་ཟེར་ནས་ཞུ་ཡ་ཡིན། དེ་ཡིན་དུས་མང་ཚོགས་ཚང་མས་ཀྱི་ལས་རིམ་འདིའི་ཐོག་ལ་རྣམ་པ་ཚོ་ཚང་མས་ཀྱི་གང་ཅི་རྒྱབ་སྐྱོར་གནང་ཡ་རེད། ད་ག་ནང་བཞིན་ལས་རིམ་འདི་དང་འབྲེལ་བའི་གི་ལས་འགུལ་གང་ཡིན་པ་ཚང་མ་ལོ་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་བརྒྱུད་སྤེལ་གནང་ཡ་རེད། ཨ་ནི་ཅིག་ས་ཚིགས་སོ་སོ་རྣམ་པ་ཚོ་ས་གནས་ལ་འཁེལ་བ་ཡིན་པ་ཡིན་ན་ཨ་ནི་དེ་སྔ་ནང་བཞིན་བྱས་བྱས་ནས་མང་ཚོགས་ཀྱི་ཐོག་ནས་ཀྱི་ཨ་ནི་རྒྱབ་སྐྱོར་ཡོང་ཡ་ལ་ང་ཚོ་ཡིད་ཆེས་དང་རེ་བ་ཞུ་བསྡད་ཡོད་ཟེར་ཞུ་ཡ་ཡིན། ཚང་མ་ལོ་ཐུགས་རྗེ་ཆེ། བོད་རྒྱལ་ལོ།